ཡ་ད་ང་ཚོ་མཚམས་དེ་ག་རེ། དེ་ནི་འདི་ལ་གཉིས། ད་དགག་བྱ་གང་འགོག་ཚུལ་དེ་ལ། ཀུན་གཞི་ཉོན་ཡིད་འདུས་པའི་ལུགས་ཀྱི་དགག་བྱ་འགོག་ཚུལ་གཅིག་དང་། ཀུན་གཞི་ཉོན་ཡིད་མི་འདུས་པའི་ལུགས་ཀྱི་དགག་བྱ་འགོག་ཚུལ་གཉིས་བཤད་པ་རེད་བ། ཅེས་དེ་ཡིན་དུས་ཀུན་གཞི་ཉོན་ཡིད་འདུས་པའི་ལུགས་ཡིན་ན་ཡང་། ད་བརྟེན་པ་མ་ཡིན་པའི་རྣམ་ཤེས་ཚོགས་དྲུག་དེ། ད་ནི་ག་ཚོད་འཇུག་ཤེས་དྲུག་དེ། ཁོ་ཀུན་གཞི་འདུས་མ་འདུས་ཚང་མ་ལ་ཁྱབ་པ་བྱེད། འགོག་དགོས་རེད་བ། མཚུངས་ལྡན་རགས་པ་འགོག་དགོས་རེད་བ། ད་ཀུན་གཞི་ཉོན་ཡིད་འདོད་མཁན་དེ་ལ་ཡང་བརྟེན་པ། ཀུན་གཞི་དང་ཉོན་ཡིད་གཉིས་ཀྱི་ནང་ལོགས་ལ་ཡང་བྱས་ཙང་འགོག་པ་ལ་སྙོམས་པར་འཇུག་ཡོང་དུས་བརྟེན་པ་ཉོན་ཡིད་ཡིན་ན་ཡང་ག་རེ་འགོག་ཀུན་གཞི་མི་འགོག་པའི་ཁྱད་པར་དེ་བཤད་པ་རེད་བ། ཅང་འདི་བཤད་ཡོང་དུས་ད་འོ་ན། དགག་བྱ་ཡི་རྣམ་ཤེས་དང་ཀུན་གཞི་ད་ག་རེ། ཀུན་གཞིའི་སྟེང་དུ་ད། ག་རེ་ཟེར་དགོས་རེད། མི་བརྟེན་པ་རྣམ་ཤེས་མི་བརྟེན་པ། འཇུག་ཤེས་དྲུག་དང་རྣམ་ཤེས་བརྟེན་པ། ག་རེ་ཟེར་སོང་། ཉོན་ཡིད་ཀྱང་འགོག་པའི་ཁྱད་པར་འབྱེད་པ་རེད། ཀུན་གཞི་མི་འགོག་ཉོན་ཡིད་འགོག་པའི་ཁྱད་པར་བཤད་པ་རེད་བ། འོ་ད་འདུ་བྱེད་མེད་པའི་སྙོམས་འཇུག་སྐབས་ལ་ཀུན་གཞི་དང་ཉོན་ཡིད་གཉིས་ཀ་མི་འགོག་པ་བྱེད། འགོག་པ་ལ་སྙོམས་པར་འཇུག་པའི་ཁ་ཐོག་ལ་ཡང་ཉོན་ཡིད་འགོག་ཀྱང་ཀུན་གཞི་མི་འགོག་པ་བྱེད། དེ་འདི་གསུངས་ཡོང་དུས་སྐབས་ལ་ད་འོ་ན། བྱས་ཙང་ཀུན་གཞི་དང་ཉོན་ཡིད་ག་འདྲ་ཅིག་རེད་ཟེར་ན་ད་ཁྱད་པར་དེ་མགོ་ཚོས་དགོས་རེད། བྱས་ན་ཁྱད་པར་དེ་མ་ཤེས་ན། བྱས་ན་ཀུན་གཞི་མི་འགོག་ལ་ཉོན་ཡིད་འགོག་པའི་ཁྱད་པར་དེ་འབྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་ན་དེ་ན་འདི་ལ་གཉིས། ཀུན་གཞི་བཤད་པ་དང་ཉོན་ཡིད་བཤད་པ་ད་མ་འཕྲོས་སྟངས་འདྲ་ཅིག་རེད། ད་དང་པོ་ལ་གཉིས། ཀུན་གཞི་བཤད་པ་དེ་ལ་ཡང་ཀུན་གཞི་གི་རང་བཞིན་བཤད་པ་དང་ཀུན་གཞི་སྒྲུབ་བྱེད་ཀྱི་ད་ལུང་རིགས་གཉིས་ཀ་གཉིས་ཡོད་རེད་བ། འདུ་བྱེད་བཤད་པའོ། ད་དང་པོ་ཀུན་གཞི་གི་རང་བཞིན་བཤད་པ་དེ་ལ་ཡང་ད་ང་ཚོ་དེ་ཀུན་གཞི་དཀའ་འགྲེལ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཀུན་གཞིའི་རང་བཞིན་དེ་ལ་ཁྱད་པར་ག་ཚོད་ཡོད་རེད་ཟེར་ན་ཁྱད་པར་ལྔ་དང་ལྡན་པ་རེད་བ། ཀུན་གཞི་དེ་ག་རེ་རེད། ཁྱད་པར་ལྔ་དང་ལྡན་པ་ཡིན་ཏེ། ཁྱད་པར་དུ་མ་དང་ལྡན་ཏེ། ག་རེ་ཟེར་སོང་། དམིགས་པའི་ཁྱད་པར། ནང་བག་ཆགས་དང་སྐྱེ་མཆེད་དྲུག་གི་ཕྱི་ཡི་སྣོད་ཀྱི་འཇིག་རྟེན་རྣམས་ལ་དམིགས་པ་དང་། རྣམ་པའི་ཁྱད་པར་ག་རེ་རེད། ད་དམིགས་པ་དེ་ལ་ཀུན་གཞིའི་དམིགས་པ་ག་རེ་རེད། ནང་དབང་དོན་བག་ཆགས་གསུམ་པོ་ཕྱིའི་སྐྱེ་མཆེད་རེད་བ། ནང་དབང་གི་བག་ཆགས་དང་སྐྱེ་མཆེད་དྲུག་གི་ཕྱི་ཡི་སྣོད་ཀྱི་འཇིག་རྟེན་རྣམས་ལ་ཡང་དམིགས་པ་བྱས། ད་རྣམ་པའི་ཁྱད་པར་ག་རེ་ཟེར་དུས་སྒང་ལ་ཡ། སྔོ་སེར་སོགས་རིས་སུ་ཆད་པའི་རྣམ་ལྡན་མ་ཡིན་པ་བྱས་ནས་རིས་སུ་མ་ཆད་པ་རེད་བ། འདུག་བྱས་ན་ཡུལ་རིས་སུ་མ་ཆད་པའི་རྣམ་པ་ཅན་དང་། ཀུན་གཞི་གྲངས་འཛིན་ཅན་ཡིན་ཕྱིར་ཟེར་མ་རེད་པས། འདུག་ངོ་བོའི་ཁྱད་པར་དེ་ལ་ག་རེ་རེད། མ་བསྒྲིབས་ལུང་མ་བསྟན་གྱི། ཁོ་ག་རེ་ཟེར་དུས་ད་མ་གཞི་དེ་ཀུན་གཞི་དཀའ་འགྲེལ་ནང་ལ་གསལ་པོ་བྱས་ནས་ཡོད་རེད། རྩ་བ་དང་སྦྱར་བྱས་ནས། བྱས་ཙང་ཁོ་དགེ་མི་དགེ་ཚང་མ་དང་མཉམ་དུ་འགྲོ་དགོས་པ་ཡིན་སོང་ཙང་། བྱས་ན་ལུང་མ་བསྟན་མ་གཏོགས་མི་དགེ་བ་ཡིན་ན་དགེ་སེམས་མངོན་དུ་གྱུར་པའི་སྐབས་སུ་ཡོང་ཐུབ་ཀྱི་མ་རེད་བ། དགེ་བ་ཡིན་ན་ག་རེ་རེད། མི་དགེ་བ་མངོན་དུ་གྱུར་པའི་སྐབས་སུ་ཡོང་མི་ཐུབ་པ་ཡིན་སོང་ཙང་ག་རེ་རེད། འོ་བྱས་ཙང་མ་བསྒྲིབས་ལུང་མ་བསྟན་བཞག་དགོས་དེ་གཅིག་དེ་གཅིག་ད་ག་རེ་རེད། དྲུག་གི་ཁྱད་པར་དེ་ལ་ཡང་སེམས་བྱུང་ཀུན་འགྲོ་ལྔ། ད་སེམས་བྱུང་སྤྱིར་བཏང་51གི་ནང་ལོགས་ལ་ཡང་ད་ཀུན་འགྲོ་ལྔ་དེ་ཁོ་གཙོ་སེམས་ཀུན་གཞིའི་འཁོར་དུ་འགྲོ་དགོས་ཀྱི་རེད་བ། བྱས་ཙང་དྲུག་གི་ཁྱད་པར་དེ་ལ་སེམས་བྱུང་ཀུན་འགྲོ་ལྔ་མ་གཏོགས་མེད་པ་བྱས། བྱས་ཙང་དེ་དྲུག་གི་ཁྱད་པར་དེ་སེམས་བྱུང་ཀུན་འགྲོ་ལྔ་ཁོ་ན་དང་འགྲུབ་ཀྱི། དེ་ལས་གཞན་པའི་སེམས་བྱུང་དང་གཏན་མི་འགྲུབ་པ་དང་། ཨ་ནི་འཇུག་པའི་ཁྱད་པར་དེ་ལ་ག་རེ་ཟེར་སོང་། འཁོར་བའི་གནས་སྐབས་ཀྱི་སྙོམས་འཇུག་ཐམས་ཅད་དུ་འཇུག་པ། བྱས་ཙང་ཀུན་གཞི་དེ་ཨ་ནི་གང་བར་དུ་ཡོང་གི་རེད་ཟེར་དུས་སྒང་ལ་ཡ། ཨ་ནི་ག་རེ་ཟེར་སོང་། འཁོར་བའི་གནས་སྐབས་ཐམས་ཅད་ལ་འཇུག་གི་རེད། ད་འདི་ཁ་ཐོག་ལ་སྤྱི་དོན་དང་ད་ལྟ་པཎ་ཆེན་གྱི་ཀུན་གཞི་དཀའ་འགྲེལ་མཁས་པའི་ཡིད་འཕྲོག་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ཚང་མ་ནང་ལ་གཅིག་པ་རེད་ཤག་འཇུག་པའི་ཁྱད་པར་དེ་ལ་ག་རེ་ཟེར་སོང་། འཁོར་བའི་གནས་སྐབས་སྙོམས་འཇུག་ཐམས་ཅད་དུ་འཇུག་པ། འཁོར་བའི་གནས་སྐབས་སྙོམས་འཇུག་ཐམས་ཅད་ལ་འཇུག་པ་ཡིན་ན། ད་ལྷག་བཅས་ཀྱི་བར་དུ་ལ་འཇུག་དགོས་རེད་གསུངས་ཡོང་གི་འདུག་ལྷག་བཅས་དགྲ་བཅོམ་པ་དེ་ཡང་འཁོར་བ་ལ་གནས་པ་རེད་བ། ལྷག་བཅས་དགྲ་བཅོམ་པ་འཁོར་བ་ལ་གནས་པ་རེད་བ་ཡིན་སོང་ཙང་འཁོར་བའི་གནས་སྐབས་ཀྱི་ཐམས་ཅད་ཀྱི་ག་རེ་ཟེར་དགོས་རེད། སྙོམས་འཇུག་ཐམས་ཅད་དུ་འཇུག་པ་ཟེར་དེ་གཅིག་འདུག་ཟིན་ཁྱད་པར་ལྔ་རེད་བ། ཁྱད་པར་ལྔ་རེད་མ་སོང་། ཁྱད་པར་ལྔ་དེ་རེད་བ། བྱས་ཙང་རྩ་བ་བྱས་ན་དེ་ལ་རྟེན་གྱུར་ཀུན་གཞི་ནི། དོན་དང་སེམས་ཅན་བག་ཆགས་ལ། རྣམ་པར་རིག་པ་མི་རིག་པ། ལུང་དུ་མ་བསྟན་རིག་ལ་སོགས། ལྔ་ཉིད་དམ་ལྡན་ཅེས་དང་། དེ་ལ་བརྟེན་པར་གྱུར་པའི་ཀུན་གཞི་དེ་ལ། ཨ་ནི་དོན་དང་སེམས་ཅན་བག་ཆགས་ལ་ཟེར་དུས། དམིགས་པ་གི་ཁྱད་པར་དེ་རེད་བ། དམིགས་པ་དེ་བྱས། རྣམ་པར་རིག་པ་མི་རིག་པ་ཟེར་དུས། རྣམ་པའི་ཁྱད་པར་བྱས། ལུང་དུ་མ་བསྟན་ཟེར་དུས། ངོ་བོའི་ཁྱད་པར་བྱས། ཨ་ནི་ག་རེ་ཟེར་སོང་། རིག་ལ་སོགས་པ། རིག་ལ་ཟེར་དུས་ག་རེ་ཟེར་སོང་། རིག་ལ་སོགས་པ་ཟེར་དུས་སྒང་ལ་ཡ། དྲུག་གི་ཁྱད་པར་མ་རེད་པས། དྲུག་གི་ཁྱད་པར་ལྔ་རེད་སོང་། དམིགས་པའི་ཁྱད་པར། རྣམ་པའི་ཁྱད་པར། ངོ་བོ་གི་ཁྱད་པར། དྲུག་གི་ཁྱད་པར། ད་འཇུག་པའི་ཁྱད་པར། འཇུག་པའི་ཁྱད་པར་བྱེད་འོང་དུས་ད་ནི་ག་རེ་ཟེར་སོང་། རིག་ལ་སོགས་ཟེར་ཡ་དེ་འགྲོ་གི་མེད་འགྲོ། སོགས་སྒྲ་སྡུད་པ་ནང་ལོགས་ལ་ཡང་རིགས་ཀྱི་འཇུག་པའི་ཁྱད་པར་ག་རེ་ཟེར། འཁོར་བའི་མཉམ་རྗེས་ཀྱི་གནས་སྐབས་ཐམས་ཅད་དུ་འཇུག་པ། དེ་ཡིན་དགོས་འདུག་བ། རེད་པས། ལྔ་ཚན་དང་འགྲིག་སོང་། འདུག་བྱས། ད་ལྡོག་པའི་ཁྱད་པར་འདི་ལ་ག་རེ་ཟེར་སོང་། ཐེག་ཆེན་པ་ལྟར་ན་ས་བརྒྱད་པ་ནས་དང་། ཐེག་དམན་པ་ལྟར་ན་དགྲ་བཅོམ་གཉིས་ཐོབ་ནས་ལྡོག་པའི་ཕྱིར་ཏེ། བྱས་ཙང་ཐེག་ཆེན་པ་ལྟར་ན་ས་བརྒྱད་པ་ནས་དང་། ཐེག་དམན་པ་ལྟར་ན་དགྲ་བཅོམ་པ་གཉིས་ཐོབ་ནས་ག་རེ་ཟེར་སོང་། ལྡོག་པའི་ཕྱིར་ཏེ། ད་མི་འདྲ་གཉིས་ཡིན་དགོས་འདུག་བ། ག་རེ་ཟེར་སོང་། དེ་ཕྱིར་དབང་ཐོབ་དགྲ་བཅོམ་ལ་ཀུན་འཇུག་ཡོད་པ་མ་ཡིན་ཏེ། ཨ་ནི་འཇུག་གཞི་གཉིས་པོ་མེད་ཕྱིར་རོ་ཟེར་དེ་ན་འདིའི་སྐད་ཆ་འདི་རེད་འདུག་བ། དབང་ཐོབ་པའི་བྱང་ཆུབ་སེམས་དཔའ་དང་ས་བརྒྱད་པ་ཡན་ཆད་དང་དགྲ་བཅོམ་པ་གཉིས་ལ་ཡང་ཨ་ནི་ཀུན་གཞི་ཡོད་མ་རེད། མེད་དེ། འཇུག་གཞི་གཉིས་པོ་མེད་ཕྱིར་རོ། དུ་ཇི་ལྟར་བདག་གིས་འཇུག་པའི་ཁྱད་པར་བཤད་ཡོང་དུས་འཁོར་བའི་གནས་སྐབས་མཉམ་རྗེས་ཐམས་ཅད་དུ་འཇུག་པ་ཟེར་དུས་ག་ལ་ཡང་རྩ་བ་ནང་ལ་ག་རེ་རེད། ལྷག་མ་མེད་དང་རྡོ་རྗེ་ལྟ། བར་དུ་རྒྱུན་མི་འཆད་དུ་འཇུག་ཟེར་ཡ་གི་ཏིག་སང་གཉིས་ཀ་ཡོང་མཁན་འདྲ་ཞིག་འདུག་བ། འཇུག་པའི་ཁྱད་པར་བཤད་དགོས་ནི་ལྷག་མ་མེད་དང་རྡོ་རྗེ་ལྟ། བར་དུ་རྒྱུན་མི་འཆད་དུ་འཇུག་ཟེར་ན་ལྷག་མེད་མྱང་འདས་ཀྱི་བར་དུ་འཇུག་གོ། ཐེག་དམན་གྱི་དབང་དུ་བྱས་ན་ག་རེ་རེད། ལྷག་མེད་ཀྱི་མྱང་འདས་ཧ་ལུགས་ཀྱི་བར་དུ་འཇུག་གི་རེད། ལྷག་མེད་མེད། ད་ཐེག་ཆེན་པ་བྱས་ན། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། འོ་འདུག་སེ། ད་ལྡོག་པའི་ཁྱད་པར་བཤད་ཡོང་དུས་རྩ་བ་ཕྱི་མ་དེ་ལ་ཡང་། དེ་ཕྱིར་དབང་ཐོབ་དགྲ་བཅོམ་ལ་ཀུན་གཞི་ཡོད་པ་མ་ཡིན་ཏེ། འཇུག་གཞི་གཉིས་པོ་མེད་ཕྱིར་རོ་ཟེར་དུས། རྩ་བ་ཕྱི་མ་དེ་ཡོང་མཁན་འདྲ་ཞིག་ཡོང་གི་འདུག་དེའི་ཁུངས་དེ་ལ་ཡང་30་པ་ལས། ངོ་བོ་མ་བསྒྲིབས་ལུང་མ་བསྟན། ད་དེ་ན་ཀུན་གཞིའི་ཁྱད་པར་ག་ཚད་ཡོད་རེད་ཟེར་དུས་ངོ་བོའི་ཁྱད་པར་མ་བསྒྲིབས་ལུང་མ་བསྟན་གྱི། རིགས་ལ་སོགས་པའང་དེ་བཞིན་ཏེ་ཟེར་འདུག་དེ་ནི་མཆོད་པར་འགྱུར་བ་བཞིན། དགྲ་བཅོམ་ཉིད་ནི་དེ་ལྡོག་གོ། ཞེས་གསུངས། ད་འདིའི་སྐད་ཆ་དེ་ནི་མ་འོག་ལ་རྩོད་པ་ཡོང་རྒྱུ་བྱེད། ད་མིང་གི་རྣམ་གྲངས་བྱས་ཡ། མིང་གི་རྣམ་གྲངས་ག་རེ་ཟེར་དུས་ཀུན་གཞི་རྣམ་ཤེས་བྱེད། ཡ་ག་ཚད་འདུག་རྩ་བའི་རྣམ་ཤེས་བྱེད། རྣམ་པར་སྨིན་པའི་རྣམ་ཤེས་བྱེད། ས་བོན་ཐམས་ཅད་པའི་རྣམ་ཤེས་བྱེད། སྲེད་པ་རྒྱུ་ཡི་རྣམ་ཤེས་བྱེད། ལེན་པའི་རྣམ་ཤེས་སོགས་མཐའ་ཡས། ད་འདི་ལ་ཡང་ཁོ་དོགས་གཅོད་ཆུང་ཆུང་ལྟ་སྟངས་ཡང་ཆུང་ཆུང་འདྲ་ཞིག་བཟོ་བ་ཡིན་ན། ཀུན་གཞི་རྣམ་ཤེས། རྩ་བའི་རྣམ་ཤེས། རྣམ་པར་སྨིན་པའི་རྣམ་ཤེས། ས་བོན་ཐམས་ཅད་པའི་རྣམ་ཤེས། སྲེད་པ་རྒྱུ་ཡི་རྣམ་ཤེས། ལེན་པའི་རྣམ་ཤེས་ཟེར་དྲུག་འདུག་བ། མིང་གི་རྣམ་གྲངས་ཡིན་པར་ཐལ། འདི་རེད་བ། མིང་གི་རྣམ་གྲངས་ལ་ཀུན་གཞི་ག་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིག་དྲུག་དང་། སྤྱི་དོན་གཉིས་ཀ་ནི་ད་གཅིག་པ་གཅིག་རྐྱང་རེད་བཞག་ཅེས་དེ་ཡིན་དུས་ཀུན་གཞི་རྣམ་ཤེས་དང་། རྩ་བའི་རྣམ་ཤེས་རྣམ་པར་སྨིན་པའི་ད་ནི་སུ་སྟོན་དགོས་ཏེ། ཀུན་གཞི་རྣམ་ཤེས་དང་རྣམ་པར་སྨིན་པའི་རྣམ་ཤེས། རྣམ་སྨིན་གྱི་རྣམ་ཤེས་གཉིས་དེ་ཆོས་ད་དྲུག་པོ་ཅིག་ལབ་བཞག་འདི་གི་ཆེད་མཁས་མི་འདུག་དེ་དྲུག་དེ་ཆོས་ཅན། ཡང་མིང་གི་རྣམ་གྲངས་ཡིན་པར་ཐལ། དེ་ཟེར་ན་དོན་གཅིག་ཡིན་པར་ཐལ། ཡིན་པ་དང་མིང་གི་རྣམ་གྲངས་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་ཕྱི་རོལ་འཁྲུལ་པ་འཛིན་པ། ཨ་ནི་རྗེ་དགེ་འདུན་གྲུབ་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དང་། རྫུ་འཕྲུལ་ཐར་ལམ་གསལ་བྱེད་ནང་ལ་ཡོད་རེད། རྫུ་འཕྲུལ་ཐར་ལམ་གསལ་བྱེད་ནང་ལོགས་ལ་ཡ། རྫུ་འཕྲུལ་ཐར་ལམ་གསལ་བྱེད་ནང་ལ་རྩ་ཤེར་མ་བྱས་ན་133། དེ་ན་ཆོས་ཅན་དེ་ལ་ཡང་སེམས་དང་ཡིད་དང་རྣམ་ཤེས་སུ་ཆོས་ཅན་ཟེར་ཡོད་ད། རྩོད་པ་རྩོད་ཡ་དེ་གང་ལ་རྩོད་པ་རེད། བྱས་ཙང་དོན་གཅིག་ཡིན་ཏེ། མིང་གི་རྣམ་གྲངས་ཡིན་པའི་ཕྱིར། རྟགས་དེ་བཀོད་ཡོད་རེད་ད། བྱས་ཙང་། དོན་གཅིག་ཡིན་ཏེ་རྟགས་ག་རེ་བཀོད་སོང་། མིང་གི་རྣམ་གྲངས་ཡིན་པའི་ཕྱིར། སེམས་དང་སེམས་བྱུང་ག་ས། སེམས་དང་ཡིད་དང་རྣམ་ཤེས་གསུམ་པོ་དེ། དོན་གཅིག་པ་རེད་དང་དོན་ཐ་དད་པ་རེད་ཟེར་ནས་སྐད་ཆ་དྲིས་ཡོང་དུས་དོན་གཅིག་བཞག་དགོས་རེད། སེམས་དང་ཡིད་རྣམ་ཤེས་དོན་གཅིག་རེད་བ། དོན་གཅིག་ཡིན་པའི་རྒྱུ་མཚན་ག་རེ་བཀོད་ཡོད་རེད་ཟེར་ན། མིང་གི་རྣམ་གྲངས་ཡིན་པའི་རྟགས་བཀོད་ཡོད་རེད། བྱས་ཙང་མིང་གི་རྣམ་གྲངས་ཡིན་དོན་གཅིག་ཡིན་པས་ཁྱབ་པ་དང་། ཞེས་གསུངས་པའི་ཕྱིར། ཁྱབ་ཟེར་ན་ག་ལ་སོང་། ཀུན་གཞི་རྣམ་ཤེས། རྩ་བའི་རྣམ་ཤེས། རྣམ་པར་སྨིན་པའི་རྣམ་ཤེས། ས་བོན་ཐམས་ཅད་པའི་རྣམ་ཤེས། སྲེད་པ་རྒྱུ་ཡི་རྣམ་ཤེས། ལེན་པའི་རྣམ་ཤེས་སུ་དྲུག་ཏུ་ཆོས་ཅན། དོན་གཅིག་ཡིན་པར་ཐལ། མིང་གི་རྣམ་གྲངས་ཡིན་པའི་ཕྱིར། དོན་གཅིག་ཡིན་ལབ་ན། ད་རྣམ་སྨིན་གྱི་རྣམ་ཤེས་དང་རྣམ་སྨིན་གྱི་རྣམ་ཤེས་ཡིན་ན་ཀུན་གཞི་རྣམ་ཤེས་ཡིན་པས་ཁྱབ་པར་ཐལ། འདི་བཏང་དགོས་ཐལ། རྣམ་སྨིན་གྱི་རྣམ་ཤེས་ཡིན་ན་ག་ལ་སོ་ཡ། ཀུན་གཞི་རྣམ་ཤེས་ཡིན་པས་ཁྱབ་པར་ཐལ། འདོད་ཟེར་ན་མ་ཁྱབ་པར་ཐལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ད་ལྟ་ཀུན་གཞི་དཀའ་འགྲེལ། ཀུན་གཞི་དཀའ་འགྲེལ་ཤོག་གྲངས་བྱས་པ་ཡིན་ན་ད་འདི་ཁྱོད་ག་རེ་ཁེལ་ཡོད་ད། དེ་ལོགས་ཀ་ཡོད་ངེས་ཡོད་དང་གསེར་ཕྲེང་འོག་ལ་གཉིས་ཡོད་བ། དེ་ལོགས་ཀ་ཡོད་མཁན་ཡིན་ན་ཤོག་གྲངས་52་དེ་ཡིན་ས་རེད་ཡ། ཤོག་གྲངས་52། 52་རེད། ཤོག་གྲངས་51་ནང་52་ནང་ལ་འདུག་བ། འདི། ད་འདི་ཁ་ཐུག་ལུང་དྲངས་ཤག་འགྲིག་གི། ད་འདི་རྩོད་པ་དེ་ཞུ་གི་ཡང་བཅུ་ང་ཚོ་རྒྱས་པ་ཡོང་གི་རེད། ཀུན་གཞི་རྣམ་ཤེས་ཉེས་པ་མེད་དེ། ད་ལན་རྒྱག་དགོས་འདི་ཉེས་པ་མེད་དེ། ཀུན་གཞི་རྣམ་ཤེས་ལ་རྣམ་སྨིན་གྱིས་ཀྱང་རྣམ་སྨིན་གྱིས་ཁྱབ་ཀྱང་རྣམ་སྨིན་གྱི་རྣམ་ཤེས་ལ་ཀུན་གཞི་ཡིས་མ་ཁྱབ་སྟེ། དབང་ཐོབ་པའི་དགྲ་བཅོམ་པ་ལ་རྣམ་སྨིན་གྱི་རྣམ་ཤེས་ཡོད་ཀྱང་ཀུན་གཞི་དོན་མེད་པའི་ཕྱིར། སྐྱོན་གཉིས་པོ་མི་འབྱུང་ལ། ཞེས་གསུངས་པའི་ཕྱིར། བྱས་ཙང་ཀུན་གཞི་དཀའ་འགྲེལ་གྱི་ད་ལས་དང་པོ་ང་ད་ལྟ་ང་ཚོ་ཕར་གཞི་ཆ་གཞི་ནས་མཛད་དགོས་རེད་བ། དང་པོ་ལས་ང་ཚོ་དུ་མ་དོགས་གཅོད་དུ་མ་ག་ལེ་ག་ལེ་མ་འདུག་ལྟ་སྟངས་ནས་འགྲོ་བ་ན་མཐའ་མེད་ཀྱི་འཇོག་སྟངས་ཤོད་སྟངས་ནས་མ་ཚོར་ཡོང་དགོས་རེད་བ། དང་པོ་རྩོད་པ་འདུག་རྩོད་དགོས་རེད་ད། བྱས་ཙང་རྣམ་སྨིན་རྣམ་ཤེས་ནི་ཀུན་གཞི་རྣམ་ཤེས་ཡིན་པས་ཁྱབ་ན། ཆོས་ཅན་ག་རེ་བཙུགས་སོང་ཟེར་ན། དབང་ཐོབ་པ་དང་ཟེར་དུས་དབང་ཐོབ་པ་ག་རེ་ས་བརྒྱད་པ་ཡན་བྱང་ཆུབ་སེམས་དཔའ། ཨ་ནི་དགྲ་བཅོམ་པ་ལྷག་བཅས་དགྲ་བཅོམ་པ་བསམ་བཏང་དགོས་རེད་བ། རྒྱུད་ལ་རྣམ་སྨིན་གྱི་རྣམ་ཤེས་ཆོས་རྒྱུད་ཀྱི་རྣམ་སྨིན་རྣམ་ཤེས་ཆོས་ཅན་ཟེར། ཀུན་གཞི་རྣམ་ཤེས་ཡིན་པར་ཐལ། ད་ཟེར་བ་བཏང་ཡིན་ན་ཡང་རྒྱུ། ཡིན་པར་ཐལ། རྣམ་སྨིན་གྱི་རྣམ་ཤེས་ཡིན་པའི་ཕྱིར། ཡིན་པར་ཐལ། ཁམས་གསུམ་སྒྲོལ་བའི་བླ་མ་ཤཱཀྱ་རྒྱལ་པོ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཀུན་གཞི་དཀའ་འགྲེལ་ལས་ཟེར་ནས། ཀུན་གཞི་རྣམ་ཤེས་ལ་རྣམ་སྨིན་གྱིས་ཁྱབ་ཀྱང་། རྣམ་སྨིན་གྱི་རྣམ་ཤེས་ལ་ཀུན་གཞིས་མ་ཁྱབ་སྟེ། དབང་ཐོབ་པ་དང་དགྲ་བཅོམ་པ་ལ་རྣམ་སྨིན་གྱི་རྣམ་ཤེས་ཡོད་ཀྱང་ཀུན་གཞི་ཡི་དོན་མེད་པའི་ཕྱིར། སྐྱོན་གཉིས་པོ་མི་འབྱུང་ལ་ཞེས་གསུངས་པའི་ཕྱིར། ད་ཅི་དེ་གཏོང་ངོ་ད། རེད་སོང་། ད་འདི་གི་ལུང་འདི་ལ་བྱས་ཙང་ཀུན་གཞི་ག་ནས་འདུག་སེ་མར་འགྲོ་དུས་ཀུན་གཞི་རྣམ་ཤེས་དང་རྣམ་སྨིན་གྱི་རྣམ་ཤེས་གཉིས་ཀྱི་ཁྱད་པར་འདི་ལ་ཡ་ད་ད་གིན་འདི་ལུང་གཅིག་གསལ་པོ་རེད་ད་སོང་། ད་དེ་འོག་ལ་ཡང་རྒྱུ་ལུང་གཉིས་པ་དེ་ལ་ཡ་ཤོག་གྲངས་55་ནང་ལ་ཡོང་གི་འདུག་བ། ཤོག་གྲངས་55་ནང་ག་རེ་ཡོང་གི་རེད་ཟེར་ཞུ་ན། རྣམ་པར་གཏན་ལ་དབབ་པའི་མདོ་རེད། འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་པའི་མིས། ལྷག་མེད་ཀྱི་མྱང་འདས་ལ་གསུངས་པའི་ཕྱིར་ཧང་དེར་ཡིན་ནོ་གསུངས་འདུག་བྱས་ཙང་འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་མཁན་དེ་ལྷག་མེད་ཀྱི་མྱང་འདས་ལ་གསུངས་པ་དེ་ཧང་དེར་ཡིན་པའི་ཕྱིར། ཧང་དེ་ད་གིན་ང་ཚོ་བྱས་ན་རྣམ་སྨིན་གྱི་རྣམ་ཤེས་ཡིན་ན་ཀུན་གཞི་རྣམ་ཤེས་ཡིན་པས་མ་ཁྱབ་མཁན་དེ་ལ་དབང་ཐོབ་པའི་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ལ་བྱ་ཚར་སོང་བ། དེ་འགྲོ་སྟངས་གཅིག་པ་རེད། དེ་གཅིག་བྱས། ད་འདི་འོག་དེ་ལ་ཡང་69། 69་ནང་ལོགས་ལ་ཡང་དེ་ལྟར་བྱས་ན། དབང་ཐོབ་པ་དང་དགྲ་བཅོམ་པ་ལ། ཡིད་ཀྱི་སེམས་རྩིས་རིག་གི་རྫས་དུ་ཡོད་ཀྱང་། ཉོན་ཡིད་དུ་མི་བརྗོད་པ་དང་། རྣམ་སྨིན་གྱི་རྣམ་ཤེས་ཡོད་ཀྱང་ཀུན་གཞི་ཞེས་མི་བརྗོད་པ་ནི། དེ་དག་གི་དོན་མ་ཚང་བའི་ཕྱིར་རོ་གསུངས་ཏེ། འདི་དག་ལ་བརྗོད་པར་བྱ་བ་མང་དུ་ཡོད་མོད་ཀྱང་སྤྲོས་པས་ཆོག་གོ། བྱས་ཙང་ཀུན་གཞི་རྣམ་ཤེས་ཡིན་ན་རྣམ་སྨིན་གྱི་རྣམ་ཤེས་ཡིན་པས་ཕར་ཁྱབ། རྣམ་སྨིན་གྱི་རྣམ་ཤེས་ཡིན་ན་ཀུན་གཞི་རྣམ་ཤེས་ཡིན་པས་ཚུར་མ་ཁྱབ་པ། མུ་གསུམ་འཇོག་པ་དེ་ག་པར་བཞག་སོང་། ཀུན་གཞི་དཀའ་འགྲེལ་ནང་ལོགས་ལ་དེ་བྱས། ད་དོན་གྱིས་བཞག་ཡ་དེ་ག་རེ་ཆགས་སོང་། ད་པཎ་ཆེན་གྱི་ད་ལྟ་སྤྱི་དོན་དང་། ད་ག་ནང་བཞིན་ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་ནང་ལོགས་ལ་ཡང་ཀུན་གཞི་རྣམ་ཤེས་དང་རྣམ་པར་སྨིན་པའི་རྣམ་ཤེས་གཉིས་པོ་དེ་མིང་གི་རྣམ་གྲངས་ཡིན་གསུང་གི་ཡོད་རེད་བ། མིང་གི་རྣམ་གྲངས་དེ་ལ་དོན་སྤྱི་ཡིན་དགོས་པ་དེ། རྗེ་དགེ་འདུན་གྲུབ་ཀྱི་མཛོད་འགྲེལ་ཐར་ལམ་གསལ་བྱེད་ཀྱི་ལུང་དེ་གི་ཐོག་འགྲོ་ཡོང་གི་རེད། འོ་དེ་བྱས་ནས། མཁྱེན་སོང་། ག་ཚོད་བཏང་པ་ཡིན་ན་ཨ་ལས་ལས་སླ་པོ་ཏོག་ཙམ་བཏང་རྒྱུ་བྱེད། ད་དེ་ལས་མར་ང་ཚོས་ད་གཞི་ནས་ཤེས་བྱ་མཛད་དགོས་ད་འདི་རེད། དེ་ཡང་ལྡོག་པའི་ཁྱད་པར་གྱི་སྐབས་སུ་ད་འདི་རེད་ད་དཔེ་ཅན་གྱི་ད། དེ་ཡང་ལྡོག་པའི་ཁྱད་པར་གྱི་སྐབས་སུ། ཐེག་ཆེན་གྱི་ས་བརྒྱད་པ་དང་། ཐེག་དམན་གྱི་དགྲ་བཅོམ་ཐོབ་ནས་ལྡོག་པར་གསུངས་པ་ནི། ད་ད་གིན་ང་ཚོས་ལྡོག་པ་ཁྱད་པར་ཟེར་དུས། རྩ་བ་ནས་མ་སོང་ད་གིན་ལབ་པ་ནང་བཞིན་ན་ག་རེ། དེ་བཞིན་དབང་ཐོབ་དགྲ་བཅོམ་ལ་ཀུན་གཞི་ཡོད་པ་མ་ཡིན་ཏེ། འཇུག་ཤེས་གཉིས་པོ་མེད་ཕྱིར་རོ་ཟེར་རྩ་བ་དེ་གི་མ་བསམ་བློ་བཏང་ནས་ལྡོག་པའི་ཁྱད་པར་དེ་བཤད་ཡོང་དུས། ཐེག་ཆེན་པ་བྱས་ན་ས་བརྒྱད་པ་ནས་དང་། ཐེག་དམན་པ་བྱས་ན་དགྲ་བཅོམ་པ་གཉིས་ཐོབ་ནས་ལྡོག་པ་གསུང་ཡ་གི་འདུག་བ། དེ་ལྡོག་པའི་ཁྱད་པར་དེ་ལ་ཡ་ག་འདྲ་རེད་ཟེར་ན་མ་ད་དཔེ་ཅན་གྱི་མ་ཞིབ་ཕྲ་མཛད་ཡོང་དུས་ག་ལ་ཡ། འོ་འདུག་སེ་བྱས་ནས། དེ་ཡང་ལྡོག་པའི་ཁྱད་པར་སྐབས་སུ་ཐེག་ཆེན་གྱི་ས་བརྒྱད་པ་དང་ཐེག་དམན་གྱི་དགྲ་བཅོམ་ཐོབ་ནས་ལྡོག་པར་གསུངས་པ་ནི། ཀུན་གཞི་ལ་དམིགས་ནས་བདག་ཏུ་འཛིན་པའི་ཉོན་ཡིད་མངོན་གྱུར་བ་ལྡོག་པ་ལ་དགོངས་ཀྱི། འོ་ན་དེ་རེད་དེ། ཅེས་དང་འཇུག་ཤེས་གཉིས་པོ་མེད་ཕྱིར་རོ། དེ་ཕྱིར་དབང་ཐོབ་དགྲ་བཅོམ་ལ་སྐབས་སུ་ཀུན་གཞི་ཡོད་པ་མ་ཡིན་ཏེ་རེད་པས། འཇུག་ཤེས་གཉིས་པོ་མེད་ཕྱིར་རོ་ཟེར་ཡ་གི་ཅེས་དང་འཇུག་ཤེས་གཉིས་པོ་མེད་ཕྱིར་རོ་ཟེར་ཡ་གི་ཅེས་དང་ཀུན་གཞི་ཟེར་བའི། ག་སུ་གོ། སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི། དེ་གསུང་དགོས་པ་རེད་ད། ཅེས་དང་ཀུན་གཞི་ང་ཚོ་སྤྱིར་བཏང་ནས་སྒྲ་བཤད་དུ་ཡོད་པ་དང་སྒྲ་འཇུག་ཏུ་ཡོད་པ་གཉིས་ལ་ཁྱད་པར་ཤེས་ཀྱི་ཡོད་ཨ། བྱས་ཙང་འོ་ད་དུས་སུ་ནང་བཞིན་བྱས་ནས་ཀུན་གཞི་ཟེར་ཡ་གི་སྒྲ་བཤད་ག་རེ་རེད་ཟེར་བྱས་ན། འཇུག་ག་རེ་ཟེར། ཉོན་ཡིད་ཀྱི་བདག་ཏུ་གྱུར་ཡོད་ན་ཀུན་གཞི་ཟེར། ལབ་དགོས་རེད། བྱས་ཙང་ཉོན་ཡིད་ཀྱི་བདག་ཏུ་གྱུར་ཡོད་ན་ཀུན་གཞི་ཟེར་དུས་ག་ལ། བྱས་ཙང་ཉོན་ཡིད་ཀྱི་བདག་ཏུ་གྱུར་ཡོད་ཀུན་གཞི། ཀུན་གཞི་ཟེར་ཡ་གི་ཉོན་ཡིད་ཀྱི་བདག་ཏུ་གྱུར་ཡོད་ཀུན་གཞི་ལ་ཡ་སྒྲ་བཤད་དུ་ཡོད་པའི་ཀུན་གཞི་དེ་ཡོད་མ་རེད། བྱས་ཙང་དེ་མེད་གསུང་ཡ་དེ་དེ་ཕྱིར་དབང་ཐོབ་དགྲ་བཅོམ་ལས་ཀུན་གཞི་ཡོད་པ་མ་ཡིན་ཏེ་ཟེར་ཡ་གི་དབང་ཐོབ་པ་དང་དགྲ་བཅོམ་པ་ལ་ཡ་ཀུན་གཞི་མེད་གསུང་ཡ་དེ་སྒྲ་བཤད་དུ་ཡོད་པའི་ཀུན་གཞི། སྒྲ་བཤད་ཡོད་པའི་ད་མདོར་བསྡུ་ན་རྫས་ཀྱི་ཀུན་གཞི་དེ་རེད་ད། རྫས་ཀྱི་ཀུན་གཞི་དེ་ཡོད་མ་རེད་ཟེར་ན། ཐེག་དམན་དགྲ་བཅོམ་ཐོབ་ནས་གསུངས་པ་ནི་ཀུན་གཞི་ལ་དམིགས་ནས་བདག་ཏུ་འཛིན་པའི་ཉོན་ཡིད་མངོན་གྱུར་བ་ལྡོག་པ་ལ་དགོངས་ཀྱི། སྤྱིར་ས་བརྒྱད་པ་ཡན་ཆད་དང་། ལྷག་མེད་མྱང་འདས་གནས་པའི་དགྲ་བཅོམ་གྱི་སྐབས་སུ། ཨ་ནི་ག་རེ་ཟེར་སོང་། མི་ལྡོག་པ་ཡང་། ཨ་ནི་ག་རེ་ཟེར་སོང་། སེམས་ཏེ་དཔྱད་པར་བྱའོ་ཞེས། ཅེས་དང་མི་ལྡོག་པ་ཡང་སེམས་ཏེ་དཔྱད་པར་བྱའོ། སེམས་ངན་དེ་ཚོ་རེད། ཅེས་དང་དཔལ་ཆོས་སེམས་ནང་འདྲ་བའི་གི་ལྡོག་གི་མི་འདུག་བསམ་གི་འདུག་ཟེར་གི་རོ། ད་ཡིན་ན་ཡང་ད་གིན་ང་ཚོ་རྩ་བ་ཁོ་རང་ནང་ལ་སྔ་ཕྱི་གཉིས་སྟོན་གི་ཡོད་རོ། ཅེས་དང་། ད་དེ་ཕྱིར་དབང་ཕྱུག་དགྲ་བཅོམ་ལ་ཀུན་གཞི་ཡོད་པ་མ་ཡིན་ཏེ། འཇུག་ཕྱིར་གཉིས་པོ་མེད་ཕྱིར་རོ་ཅེས་ཡོང་གི་ཡོད་རོ། ཅེས་དང་ཁོ་རང་ཡང་རྩ་བའི་གི་འགྲོ་སྟངས་ཅིག་ཡོད་དེ་རོ། ཡང་འགྲོ་སྟངས་གཅིག་ལ་ཡ་ད་གིན་ལབ་པ་ནང་བཞིན་བྱས་ནས་ལྷག་མ་མེད་དང་ལྡོག་བཅས་དང་བར་དུ་བརྗོད་མེད་ཕྱིར་དུ་འཇུག་ཁོ་གཉིས་ཡོད་པ་ཡིན་སོང་ཙང་ད་ཁྱེད་རང་ཚོ་དཔྱད་པ་བྱེད་ཤོག་ཡིན་ན་ཡང་དཔལ་ཆོས་སེམས་ནང་འདྲ་བའི་ཁོ་རང་གི་དགོངས་ཚུལ་ཟེར་ན་མི་འདུག་བསམ་ཚུལ་བྱས་པ་ཡིན་ན། བྱས་ཙང་ལྷག་བཅས་མྱང་འདས་གནས་པའི་ཉན་ཐོས་དགྲ་བཅོམ་པ་དང་། ས་བརྒྱད་པ་ལ་གནས་པའི་བྱང་སེམས་དབང་ཐོབ་པ་ལ་ཡ། ཀུན་གཞི་ལྡོག་གི་རེད་པས་ཟེར་ན་མི་ལྡོག་པར་སེམས་ཏེ་ཟེར་དུས། ལྡོག་གི་མ་རེད་བསམ་གི་འདུག་ཟེར་གི་རོ། བྱས་ཙང་མི་ལྡོག་པར་སེམས་ཏེ། བྱས་དེ་ལ་ཡ། འོ་ན་པཎ་ཆེན་གྱིས་དེ་འདྲ་བསམ་གི་ཡོད་ན་པཎ་ཆེན་དགོངས་པ་དེ་མི་ལྡོག་པའི་ཕྱོགས་ལ་དགོངས་པ་འགྲོ་གི་ཡོད་རོ། བྱས་ན་དེ། སྔོན་མ། སྤྲུལ་མཁས་བཙུན་རིན་པོ་ཆེ་རྒན་གྱིས་དེ་འདྲ་གསུངས་གནང་གི་རེད། བྱས་ན་པཎ་ཆེན་གྱིས། ཅིག་སེམས་ཏེ་སྙམ་སྟེ་གསུངས་ཏེ་པཎ་ཆེན་གྱིས་དེ་སྙམ་པ་རེད་བ། སེམས་པ་རེད་བ། དེ་པཎ་ཆེན་གྱིས་དེ་གར་དགོངས་པ་དེ་ལ་བཞག་དགོས་རེད། པཎ་ཆེན་གྱིས་སེམས་པ་དང་སྙམ་པ་དེ་འཕྲོད་འགྲོ་རེད་པས། ད་ཟེར་དེ་གཏོང་དགོས་རེད་ཡང་ཚིག་བཏང་ཡོང་དུས། བྱས་ཙང་ད་འདི་ལ་ཡང་ང་ཚོ་ཞིབ་ཕྲ་ཞིག་མཛད་པ་ཡིན་ན། གནས་སྐབས་དང་པོ་ལས་འདི། ག་རེ་དང་པོ་ཀུན་གཞི་མཐའ་དྲན་ཀློག་ན་ཡག་མེད་འགྲོ། ཀུན་གཞི་མཐའ་དྲན་ཞིག་ཀློག་ཤོག་ཞུ། ཀུན་གཞི་མཐའ་དྲན། ད་འདི་ལ་ཡང་པར་ཧང་ཞིག་གཉིས་འདྲ་ཞིག་འདུག་བ། ཤོག་གྲངས་217། དང་པོ་ཀུན་གཞི་གི་མཚན་ཉིད་དེ་ལ་ཡང་། ཀུན་གཞི་གི་མཚན་ཉིད་དེ་ལ་ཡང་། བྱས་ཙང་དེ་རེད་དང་། རང་གི་དམིགས་ཡུལ་དུ་གྱུར་པའི་དབང་རྟེན་བག་ཆགས་གསུམ་པོ་གང་རུང་ལ་དམིགས་ནས། རྣམ་པ་རིས་སུ་མ་ཆད་པས། མ་བསྒྲིབས་ལུང་མ་བསྟན་གྱིས་རབ་ཏུ་ཕྱེ་བའི་གཙོ་བོ་ཡིད་ཀྱི་རྣམ་རིག་གང་ཞིག་ད་སྤྱི་དོན་དང་། ཀུན་བཏུས་དཀའ་འགྲེལ་མཁས་པའི་ཡུལ་དྲན་ད་ག་རང་དེ་ཕྱིར་མཚན་ཉིད་དེ་བཞག་ཡོད་རེད། ད་འདི་སྒང་ལ་རྒན་གྱིས་ཐོད་པ་ག་རེ་བརྒྱབ་ཡོད་རེད་ཟེར་ན། ཉོན་ཡིད་ཀྱི་བདག་ཏུ་གྱུར་ཡོད་ཟེར་ཡ་དེ། ད་གིན་ལབ་པ་ནང་བཞིན་སྒྲ་བཤད་གཞི་ཡི་རྫས་ཀྱི་ཀུན་གཞི་གི་འགྲོ་སྟངས་དེ་རེད། རིས་སུ་གནས་པའང་ཟེར་ཡ་དེ་གི་འཇུག་པའི་གཞི་ཡི་རིགས་ཀྱི་ཀུན་གཞི། བྱས་ན་འཇུག་པའི་གཞི་ཡི་རིགས་ཀྱི་ཀུན་གཞི་དེ་ཁོ་རིས་སུ་གནས་པ་རེད་མ་གཏོགས། དབང་ཐོབ་པའི་དགྲ་བཅོམ་པ་དང་དབང་ཐོབ་པ་བྱང་ཆུབ་སེམས་དཔའ་དང་ཉན་ཐོས་དགྲ་བཅོམ་པ་ལ་ཡང་བྱས་ཙང་འཇུག་པའི་གཞི་ཡི་རིགས་ཀྱི་ཀུན་གཞི་དེ་ཡོད་རེད། འཇུག་པའི་གཞི་ཡི་རིགས་ཀྱི་ཀུན་གཞི་ཟེར་སྒྲ་འཇུག་ཏུ་ཡོད་པའི་ཀུན་གཞི། སྒྲ་འཇུག་ཏུ་ཡོད་པའི་ཀུན་གཞི་དང་ཀུན་གཞི་གཉིས་དོན་གཅིག་རེད། དེ་རེད། སྒྲ་བཤད་དུ་ཡོད་པའི་ཀུན་གཞི་དང་ཨ་ནི་ཀུན་གཞི་གཉིས་དོན་གཅིག་མ་རེད། ཀུན་གཞི་ཡིན་ན་སྒྲ་བཤད་དུ་ཡོད་པའི་ཀུན་གཞི་ཡིན་པས་ཁྱབ་ཀྱི་མ་རེད། དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཚོགས་བརྒྱད་ཡིན་ན་ཨ་ནི་སྒྲ་བཤད་དུ་ཡོད་པའི་ཚོགས་བརྒྱད་ཡིན་པས་ཁྱབ་ཀྱི་མ་རེད། རྐང་ལས་སྐྱེས་པའི་པདྨ་དེ་ག་རེ་རེད། ཚོགས་བརྒྱད་རེད། ཡིན་ན་ཡང་ག་རེ་རེད། སྒྲ་བཤད་དུ་ཡོད་པའི་ཀུན་གཞི་དེ་མ་རེད། ག་རེ་ཟེར་ཚོགས་བརྒྱད་མ་རེད་བ། ཚོགས་ལས་མ་སྐྱེས་ཏེ། ག་རེ། རྐང་ལས་སྐྱེས་པའི་སྒྲ་བཤད་དུ་ཡོད་མ་རེད། ཡིན་ན་ཚོགས་བརྒྱད་ཡིན་ཏེ། མེ་ཏོག་ཡིན་པའི་ཕྱིར། དེར་ཐལ། འོ་ད་དེ་ལ་གོ་ཞེས་འདི་ནང་བཞིན་བྱས་ནས། བྱས་ཙང་འདི་ལ་ཡང་ཀུན་གཞི་རྣམ་ཤེས་ཀྱི་མཚན་ཉིད་དབྱེ་ན། སྒྲ་བཤད་གཞི་ཡི་རྫས་ཀྱི་ཀུན་གཞི་དང་། འཇུག་པའི་གཞི་ཡི་རིགས་ཀྱི་ཀུན་གཞི་གཉིས་བྱས། ད་གིན་ལབ་པ་ནང་བཞིན་སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི་ཟེར་ནས་རྫས་ཀྱི་ཀུན་གཞི་དེ་ཀུན་གཞི་བྱ་ཡ་དེ་སྒྲ་བཤད་དུ་ཡོད་པའི་ཀུན་གཞི་དེ་བྱས། དེ་གཉིས་ཀྱང་རིམ་པ་ལྟར་དང་པོ་དང་། བྱས་ཙང་དང་པོ་དང་ཟེར་དུས་ག་ལ་ཡ། སྒྲ་བཤད་གཞི་ཡི་རྫས་ཀྱི་ཀུན་གཞི་དང་། ཨ་ནི་ཉོན་ཡིད་ཀྱི་བདག་ཏུ་གྱུར་པའི་མཚམས་སྦྱོར་བ་མ་གཏོགས་པའི་ཀུན་གཞི་གཉིས་དོན་གཅིག་ཟེར། མཚམས་སྦྱོར་བ་མ་གཏོགས་ཟེར་ལས་དང་ཉོན་མོངས་པ་གི་ཉིང་མཚམས་སྦྱོར་བ་མ་གཏོགས་ཀྱི་བར་དུ། དེ་ཀུན་གཞི་ལས་དང་ཉོན་མོངས་པ་ཉིང་མཚམས་སྦྱོར་བ་མ་གཏོགས་ན། ལས་དང་ཉོན་མོངས་ཀྱི་གཞན་དབང་དུ་གྱུར་དགོས་རེད། བྱས་ན་ཉོན་ཡིད་མངོན་དུ་གྱུར་དགོས་རེད། བྱས་ཙང་དེ་ཡིན་དུས་དེ་གཉིས་དོན་གཅིག་བྱས། ཕྱི་མ་དང་། ཕྱི་མ་དང་ཟེར་ན་འཇུག་པའི་གཞི་ཡི་རིགས་ཀྱི་ཀུན་གཞི། ད་རིགས་ཀྱི་ཀུན་གཞི་དང་། སྒྲ་འཇུག་ཏུ་ཡོད་པའི་ཀུན་གཞི། ཀུན་གཞི་ཟེར་ན་ དོན་གཅིག་རེད། བྱས་ན་ཕྱི་མ་དང་སྤྱིར་ཀུན་གཞི་གཉིས་དོན་གཅིག་དེ་ལྟར་ཡང་དོན་གསལ་ལས་ད་ཚང་མ་འགྲོ་མི་དགོས་ཅི། བྱས་ན་འདི་ཡིན་པ་ད་འདི་ཡང་འདི་གི་ཁུངས་དེ། ག་སོ། རྒན་གྱིས་འདི་ཀུན་གཞི་མཐའ་བྲལ་ནང་ལ་གསུང་ཡའི་ཁུངས་ག་རེ་ཡོད་རེད་ཟེར་ན། འདི་ད་ག་རང་ཀུན་གཞི་དཀའ་འགྲེལ་ཁོ་རང་ནང་ལ་གསལ་པོ་ཡོད་རེད། ཁྱེད་ད་གའི་ཀུན་གཞི་དཀའ་འགྲེལ་ཤོག་གྲངས་52་དེ་ལ་མ། མཐའ་དེ་ལ་མ་འདི། ཚོགས་བརྒྱད་དུ་སྟོན་པ་ན་ཁྱེད་ཡོད་པས། ཚོགས་བརྒྱད་དུ་སྟོན་པ་ན་འདི། ཚོགས་བརྒྱད་དུ་སྟོན་པ་ན་ཀུན་གཞི་རྣམ་ཤེས་དང་བརྒྱད་དུ་བཤད་པ་ནི་རིགས་ལ་སེམས་ཀྱི། ཁྱེད་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་ཀུན་གཞི་རྣམ་ཤེས་ཟེར་ཡ་དེ་རིགས་ཀྱི་ཀུན་གཞི། ཁྱེད་ནི་སྒྲ་འཇུག་ཏུ་ཡོད་པའི་ཀུན་གཞི་དེ་ལ་སེམས་ཀྱི། རྫས་ལ་ནི་མ་ཡིན་ཏེ། རྫས་ཀྱི་ཀུན་གཞི་ཟེར་ད་གི་ག་ལ་སོང་། སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི། རྫས་ལ་བསམ་པ་ཡིན་ན་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་སྤྱིར་བཏང་ཀུན་གཞི་ཟེར་ཡ་དེ་རྫས་ལ་བསམ་པ་ཡིན་ན། གཞན་དུ་དགྲ་བཅོམ་པ་དང་ས་བརྒྱད་པ་ཡན་གྱི། ས་བརྒྱད་པ་ཡན་གྱི་བྱང་སེམས་འགོག་པ་ལ་ཞུགས་པ། ཨ་ནི་འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་པའི་མི་གསུངས་པ་མི་རིགས་པར་འགྱུར་རོ། ཅེས་དེ་དེ་རིགས་ལ་རྫས་ཀྱི་ཀུན་གཞི་ཡོད་མ་རེད། རྫས་ཀྱི་ཀུན་གཞི་ཡོད་མ་རེད། ཅེས་ན་མེད་དེ་ཉོན་ཡིད་མེད་པའི་ཕྱིར། འོ་དེར་ཐལ། ཅེས་དང་རྒན་གྱིས་དེ་འདྲ་འདི་མ་དེ་གསུངས་ཡོང་དུས། ཅེས་དང་འདི་ག་དུ་བློ་གསལ་དགའ་བྱེད་ནི་ཁ་གསལ་འགྲོ་བར་ཐལ། འདི་བློ་གསལ་དགའ་བྱེད་འདི་གསུངས་དོན། རྫས་ཀྱི་ཀུན་གཞི་ཞེས་པ། ཉོན་ཡིད་ཀྱིས་ངར་ཟིན་པ་སྟེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཞེན་པའི་སྐབས་ཀྱི་ཀུན་གཞི་ལ་འཇུག་འོ་འདིར་ཐལ། རྫས་ཀྱི་ཀུན་གཞི་ཞེས་པ་ག་རེ་ཟེར་ན། ཉོན་ཡིད་ཀྱིས་ཀུན་གཞི་ལ་དམིགས་ནས་རྣམ་པར་ངར་ཟིན་པ། ཡིད་ཀྱི་རྣམ་ཡིད་ག་ཟེར། ཡིད་ཆགས་དེ་ཡོད་རེད་བ། བྱས་ན་དེ་ཉོན་ཡིད་ཅེས་བྱ་སྟེ། བྱས་ན་དེ་ཡིན་དུས་རྫས་ཀྱི་ཀུན་གཞི། བྱས་ན་ང་ཚོ་ཀུན་གཞི་ཟེར་ཡ་གི་དེ་ནི་སྒྲ་བཤད་དུ་ཡོད་པའི་ཀུན་གཞི་བཤད་ཡིན་དུས་ག་རེ་ཟེར་སོང་ཟེར་ན། བྱས་ན་རྫས་ཀྱི་ཀུན་གཞི་ཞེས་པ་ཉོན་ཡིད་ཀྱིས་ངར་ཟིན་པ་སྟེ། ངར་ཟིན་པ་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ལྟ་བ། འོ་དེ་འདྲའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཞེན་པའི་སྐབས་ཀྱི་ཀུན་གཞི་དེ་ལ་ཨ་ནི་ག་རེ་ཟེར་སོང་། རྫས་ཀྱི་ཀུན་གཞི་ལབ་པ་རེད། བྱས་ན་དེ་ཡིན་དུས་ད་ལྟ་འདི་དྲང་ངེས་ཀུན་གཞི་དཀའ་འགྲེལ་ནང་ལ་ཡང་རྫས་ལ་མ་ཡིན་ཏེ། དེ་བཞག་གི་ཡིན་ན་དགྲ་བཅོམ་པ་དང་ས་ཐོབ་པ་ཡན་གྱི། ཨ་ནི་བྱང་སེམས་འགོག་པ་ལ་ཞུགས་པ། ཨ་ནི་ཡན་གྱི། ད་བྱང་སེམས་འགོག་པ་ལ་ཞུགས་པ་ཟེར་གསུངས་རེད་ཚར་སོང་། དགྲ་བཅོམ་པ་ས་བརྒྱད་པ་ཡན་ཆད་གཉིས་རེད་ཚར་སོང་། བྱང་སེམས་འགོག་པ་ལ་ཞུགས་པ། ག་ཚོད་རེད་སོང་། གསུངས་རེད་ཚར། གསུམ་པོ་དེ་ལ་ཡང་འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་པའི་མི་གསུངས་པ་མི་རིགས་པ་ཆགས་འགྲོ་གི་རེད། འོ་དེ་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར། ཀུན་གཞི་དེ་ད་ལྟ་རྫས་ཀྱི་ཀུན་གཞི་ལ་རིགས་ཀྱི་ཀུན་གཞི་ལ་བཞག་དགོས་རེད་མ་གཏོགས། རྫས་ཀྱི་ཀུན་གཞི་ལ་བཞག་པ་ཡིན་ན་དེ་ལྟ་བུའི་གང་ཟག་གསུམ་པོ་དེའི་རྒྱུད་ལ་དགྲ་བཅོམ་པ་དང་ས་བརྒྱད་པ་ཡན་ཆད་བྱང་ཆུབ་སེམས་དཔའ་དང་ཨ་ནི་བྱང་སེམས་འགོག་པ་ལ་སྙོམས་པར་འཇུག་པའི་སྐབས་ལ་ཡང་ཀུན་གཞི་མེད་པར་ཐལ་འགྲོ་གི་འདུག་ཀུན་གཞི་མེད་དེ། ཁྱོད་རང་བྱས་ན་རྫས་ཀྱི་ཀུན་གཞི་མེད་པའི་ཕྱིར། རྫས་ཀྱི་ཀུན་གཞི་མ་དེའི་སྐབས་ལ་ཉོན་ཡིད་མེད་པའི་ཕྱིར། ས་བརྒྱད་པ་ཡན་ཆད་ལ་ཉོན་ཡིད་མངོན་གྱུར་དུ་འགོག་པའི་ཕྱིར་རོ། དགྲ་བཅོམ་པ་ལ་ཉོན་ཡིད་སྤངས་པའི་ཕྱིར་རོ། བྱང་སེམས་འགོག་པ་ལ་སྙོམས་པར་འཇུག་པ་ཡིན་ན་ག་རེ། དེ་ལྟར་ང་ཚོ་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་གཉིས་ཀྱི་ཁྱད་པར་ག་རེ་བཤད་རེད་ཟེར་དུས། བརྟན་པ། ཉོན་ཡིད་འགོག་མི་འགོག་གི་ཁྱད་པར་འབྱེད་པ་རེད། བྱས་ཙང་འགོག་པ་ལ་སྙོམས་པར་འཇུག་ཡོང་དུས་ཉོན་ཡིད་འགོག་དགོས་ཀྱི་རེད། བྱས་ཙང་དེ་དུས་ཡང་ཉོན་ཡིད་འགོག་པ་ཡིན་ན། ཨ་ནི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་ཀུན་གཞི་རྣམ་ཤེས་མེད་མཁན་ཆགས་ཚར་སོང་། བྱས་ཙང་རྣམ་ཤེས་ཚོགས་བརྒྱད་དུ་སྟོན་པ་ནི་ཀུན་གཞི་རྣམ་པར་ཤེས་པ་དང་བརྒྱད་དུ་བཤད་པ་དེ་རིགས་ཀྱི་ཀུན་གཞི་ལ་བཞག་པ་རེད། རིགས་ཀྱི་ཀུན་གཞི་ཟེར་དུས་ད་གིན་ག་ལ་སོང་། སྒྲ་འཇུག་ཏུ་ཡོད་པའི་ཀུན་གཞི། དེ་ཀུན་གཞི་དང་དོན་གཅིག་ཅིང་། བྱས་ཙང་དེ་ཁྱད་པར་དེ་འདི་གི་མ་ཀུན་གཞི་དཀའ་འགྲེལ་ཁོ་རང་གི་ག་རེ་ཟེར་དགོས། མ་གོ་བ་དགོངས་པ་བླང་སྟངས་བྱས་ན།